ད། ཡ་ཀྲང་མ་དེང་སང་ཨན་བོག་སིང་བྱེད་ཀྱི་ཡིན་ད། DJI Osmo བི་ཌིའོ་ཀོ་ལི་ཊི་བོ་ར་ཁ་ཁ་ཆགས་ཡོད་ད་དེ་དཔེ་ཡག་འགྲོ་ཡིན་ད་ཡིན་ད་ད་འོན་ཏེ་གོ་ར། ཝའིཌ་ཨེང་གལ་དང་དེ་ཚང་མ་ཡག་པོ་ཡོད་དེ། ཡ་ཡ་ད་ངས། ཡག་པོ་ད་ལེན་སི་ཡག་པོ་ད། ལེན་སི་དོ་ར་ད་ཨན་བོག་སིང་ཡིན། ལག་པ་འཐེན་ཡ་ད། ད་ད། འོ་དེ་འཐེན་བྱས་ད། ले जरा। आखिर मेरे हाथ पे आ गया ये। हाँ, हाँ। ད་ལ་ད་ད། ད་དུས་ཁ་པེ་ཡིན་ས་རེད། དེ་ན་ཡོད་ཤོག་དེ་ནས་ཚུར་རེད་རེད་དེ་ནས་ར། དེ་ཚང་མ་འདི་རེད་ད། ཨེ་སེ་སི་རི་སི་རེད་ད། ཨེ་སེ་སི་རི་སི་ན་ཡོད་རེད། ཁོ་རང་ཀེམ་ར་ཅིག་རེད་ད། Osmo Action 5 Pro། ཡ། ད་འདི་བི་ལོག་སྐད་གྲགས་ཆེ་ཆེ་ཚད་ཁྱི་བོར་ད། བི་ལོག་གར་སྐད་གྲགས་ཆེན་པོ་འདུག་ཟེར་ཁྱི་བོར་ད། སྐད་གྲགས་ཆེན་པོ་འདུག་ད། ཚང་མ་ཁྱི་ད། कौन है? मुंबई, मुंबईकर। ཁ་རི་ཕོན་རེད། This ठीक है। ཡ་ད་འདི། ཡ་ཡ་ཡ་འདི་སི་ཊིག་ཡ། སི་ཊིག་རེད། རེད་རེད། ཨན་བོག་སི་མ་རིང་པོ་ཡོད་རེད། ཡོད་རིང་པོ་ཡོད་རེད། ཨོ། ཡི་གེ་འདི་ར་ཡ་ཉི་མ་ཐང་ས་ར། ཏང་དེ་ས་ཡིན་དེ་དྲུག་ར། ཨོ་མི་གོལ་ཁེ་ས་ར་ད་ཅ། ད་འོ་དུ་དུ་ར། ཡང་མང་པོ་འགྲེལ་བཤད་རྒྱག་པ་ན་ཡང་ང་ཚོ་ཚོ་ཡོད་ད་དེ། अभी मेरे को सिखाना देना, अभी हम ऐसे अनबॉक्सिंग करेंगे। गुरु इधर है ना ये। गुरु जी है ना सर। टेक्निकल गुरु जी। आप कल आपको मेरे को सिखा देगा तो ठीक था ना। अब ये क्या है, बैटरी? ये कैमरा है। इसके अंदर कैमरा, इसके अंदर बैटरी है। आप यहाँ अनबॉक्सिंग ད་ཨ་མ་བསྟན་སང་གི་ཨེ་ཆི་ནས། ཀེམ་ར་འདི་ནང་དང་ཀེམ་ར་ད། ཀེམ་ར་དང་ཀེམ་ར་གཱཌ་མཉམ་དུ། ཀེམ་ར་གི་པྲོ་ཊེག་ཤན་དང་ཡ། མང་པོ་ར་ཡོད་ད་འདི་ན་ཀོང་པོ་ཡག་པོ་འདུག་ཨ། ད་ལ་བི་ཌིའོ་ཨན་བོག་སིང་བྱས་ཆུ་དུ་སྲིན་མོ་ད་ཚང་མ་བཟོས་ཡིན་ད་དང་པོ་ན། ཨ་མ་སྙིང་རྗེ་མོ་མཐོང་ཡ་ཆུ་དུ། རིང་པོ་དེ་བཟོས་ར་དེ། རིང་པོ་དེ་ཡང་ལས་ཀ་ཆུ་བར་ད་ལྟ་ཌིའུ་ཊི་ཡ། ཨ་ལེ། ད་རེ་ཡི་སབ་ཡ་ནི། ད་མ་བསྟན་སང་ལག་པ་ལ་སོ་ལ་ཡི་དེ། ཝའིཌ་ཨེང་གལ་ལུག་དུས་འོང་མ་ནམ་རྒྱུན་གོ་པྲོ་ལས་དེ་ཆེ་འདུག་དོ། མི་འདེ། སི་ཀྲིན་ཆེ་དོ། སི་ཀྲིན་འདི་ཚོ་ཆེན་པོ། སི་ཀྲིན་འདི་ག་ཅིག་ཡག་ཡ། གཙང་མ་ཡོད་འདུག་དོ། OLED། OLED འདི་ཡིན་ས་སི་ཀྲིན་ཡ། འདི་ག་རེ་འདི། འདི་ཁོ་བ་ཅིག་པྲོ་ཊེག་ཊར། ཨ་ནི་འདི་གར་གོ་ར་རྗེས་ལ་ང་། ཡང་འཚང་ཁ་བརྒྱབ་ན་ང་མ་གཡུག་ག་ཕྱིན་ན་ཀེམ་ར་ཆང་ཚར་ར་ཡ། ང་ཡང་འཚང་ཁ་རྒྱག་འགྲོ་ར། मैं भीड़ में जाता है ना, वीडियो बनाने के लिए। འདི་ཆགས་ཟིན་ན་ད་ཡིན་ཟིན། हाँ, तो इसको लगाना पड़ेगा। ये कहाँ कहाँ लगाना है? ऐसे से बाइक वगैरह या सब। अच्छा, जब बाइक में जाएगा तो तब यूज करने के लिए। ये एक्स्ट्रा बैटरी होगा। Yes, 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 बा। འདི་དེ་ཡིན་ཟེར། ཡ། ཁ་པེ་འོག་ཏུ་ཅག་བ་ཤ་བ་ཤི། དེ་ལ་ཆགས་ན་ད་གལ་མ་རེད། ཆུ་ལ་ཆགས་ན་ཡང་། རེད་རེད། དེ་ལ་ཆགས་ན་ད་ཡང་ས་བ་རེད་ད་རེད། གར་བྱས་ན་ཡག་ས་ར། འདི་གར་ཡོད་ན་ཡག་ར། ཆུ་ནང་ལ་བཏང་རེད་ཡ། ད་དེ། འདི་བེ་ཊི་རི། བེ་ཊི་རི་གསུམ་ཡོད་ར། ད་དེ། ཊའིབ་སི་ཅར་ཇར་འདི་རེད། འདི་ནང་ལ་བེ་ཊི་རི་གསུམ་མཉམ་དུ་སླེབས་ད། བེ་ཊི་རི་གཅིག་ཁོ་ར་ལ་བི་ཌིའོ་ཡག་པོ་རྒྱག་ཐུབ་ཀྱི་ཡོད་ར། རྒྱག་ཐུབ་ཀྱི་ཡོད་ད། དེ་འདི་ནང་བྲིས་འདུག་ཟེར་སོང་ཡ། བེ་ཊི་རི་གཅིག་ཡ་ཚང་མ་ཧ་ལམ་40་རྒྱག་ཐུབ་ཀྱི་ཡོད། བི་ཌིའོ་གཅིག་གཉིས་ད་བཟོ་ཐུབ་ར། ཚང་མ་40་ཚིག་མི་འདུག་ཆུ་ཚོད་4། ཆུ་ཚོད་4་ལ་ན་ཡོང་དེ་ཡག་པོ་བཟོ་ཐུབ་བྲིས་འདུག་ད་ཡང་གལ་ཆེན་པོ་དེ་འགྲོ་ན་ཡང་མ་འདི་ག་ཅིག་ནས་ཁ་ཨེབ་སི་ག་རེ་ཅིག་ཌའུན་ལོཌ་བྱེད་དགོས་རེད། འདི་ག་ཅིག་ཨེབ་སི་ཁོ་རང་བ་ཅིག་DJI་ག་ཅིག་འདི་འདི་ཅིག་ད་ལུ་ལུ་ཁ་ཤས་ད་ལྟ་ཕུལ་ཡོད་ན་འདི་ཚོ་ལ། ཨོ་ཟེར། ཨ་ལེ། ཨོ་ཟེར་ཕུལ་བྱས་ན། ད་ཀུན་ཏུ་འདི་ལ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་དེ་རིང་ཁྱེད་རང་ཚོ་གི་ངའི་ག་ཅིག་ ཨ་ནི་ཐམ་ནེལ་མཐོང་ནས་ཁྱེད་ཚང་མ་ཧ་གོ་ཚར་ར། འདི་ག་ལ་ངས་ཨན་བོག་སིང་ཚང་མ་བྱས་ཚར་ར། ད་ངེད་ཀྱི་ང་ལ་ཨ་ནི་ག་རེ་ཟ་འདི། DJI Osmo Action5་Pro། ཨ་ནི་འདི་ང་ལ་ཨ་ནི་སུས་ཀྱིས་གིཕ་བྱས་རེད། འདི་ངས་ཁྱེད་ཚོ་ད་ལྟ་ལབ་ཡ་ཡིན། འདི་ཨ་ནི་ངས་ངེད་ཀྱི་སྒོར་མོ་ག་ཚོད་སྤྲད་ལབ་ན། 455,550། 455,550་སྤྲད་རེད། ཨ་ནི་འདི་ག་ལ་ངའི་ག་ཅིག་སབ་སི་ཀ་རའི་བར། ཨ་ནི་ངའི་ག་ཅིག་བིག་ཕེན། ཁོ་ཚོ་ནང་མི་གང་ཚ་ཨ་མ་བསྟན་བཟང་གི་ཅེ་ནལ་དཔེ་མ་སྲིད་པའི་ལྟད་མོ་ཆེན་པོ་འདུག་ཕེ་མི་ལི་རང་མཉམ་དུ་བསྡད་ནས་ལྟ་ཡ་བྱས། ཨ་ནི་དཔེ་སྐྱིད་པོ་འདུག་ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལྟ་བ་དང་ཨ་ནི་ཁོ་ཚོ་ལ་ཨ་ནི་ཝའིབ་སི་ཡག་པོ་ཅིག་རག་གི་འདུག་ལབ་ནས། པོ་སི་ཊིབ་ཝའིབ་སི་ཅིག་རག་གི་འདུག་ལབ་ནས་ར། ཨ་ནི་ཁོ་རང་ཚོ་ཚང་མ་ནང་མི་གི་ཁོ་ཚོ་ད་ལྟ་ངའི་ནང་མི་འདི་མིང་ལབ་ཡ་ཡིན་ར། ཨ་ནི་ང་ལ་ད་ལྟ་ཨ་ནི་40000་ཅིག་ཨ་ནི་ཁོ་རང་ཚོ་གི་ཕ་ནས་ང་ལ་ཨ་ནི་ཀ་ལི་ཧྥོར་ནི་ཡ་ནས་འདུག་བྱས་ནས་ཨ་ནི་ང་ལ་བཏང་སོང་། པེ་ཤ་རེད་བ། འདི་བཏང་མཁན་དེ་སུ་རེད་ལབ་ན། ཨ་ནི་རྒན་སྨོན་ལམ། ད་རྒན་སྨོན་ལམ་ལབ་ན་ཧ་མ་གོ་ཡོད་མ་རེད། ཕ་གི་ཀ་ལི་ཧྥོར་ནི་ཡ་ན་བཞུགས་མཁན་ཚང་མ་གི་རེད་བ། རྒན་སྨོན་ལམ་ནང་མི་གིས་ཨ་ནི་ང་ལ་འདུག་བྱས་ནས་ཨ་མ་བསྟན་བཟང་ཁྱེད་རང་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ཨ་ནི་ཁྱེད་རང་ལ་ཨ་ནི་40000་ཅིག་ཨ་ནི་ཁྱེད་རང་ལ་རྔན་པ་ཡིན། ཁྱེད་རང་གིས་འདི་སྔོན་ལ་ཡན་ད་ཁོ་ཚོ་གིས་ར་སྙིང་རྗེ་རྒྱ་གར་ལ་ཡོང་གི་ཡིན་ཟེར་ར། རྒྱ་གར་ལ་ཡོང་དུས་ཙམ་པ་ལ་གོ་པྲོ་ཁྱེད་རང་ལ་རྔན་པ་འཁྱོང་གི་ལབ་སོང་། ཨ་ནི་རྔན་པ་འཁྱོང་གི་ལབ་དུས་ཨ་ནི་ཁོ་རང་ཚོ་འདི་པ་ར་འདི་ལ་ཡང་ལས་ཀ་ད་དེ་འདྲའི་དོན་བྱས་ནས་ཏིས་ཕྱི་འགྱངས་འགྲོ་ཆགས་སོང་ཨ་ཡ། ཨ་ནི་ང་ལ་ལབ་ཟེར་ར། ཨ་ནི་ངེད་ཀྱིས་ལབ་ཡིན་པ། ཨ་ནི་འགྲིག་གི་རེད་ལབ་ཡིན་པ། ཨ་ནི་ཁོ་རང་ཚོ་གི་རྗེས་ལ་ད་ང་ཚོ་ཏིས་ཡོང་ཡས་ཀྱི་པི་ལེ་ནིང་འདི་ཡང་མ་འདུག་བྱས་ནས་ཅིག་ཁ་ལོ་ད་ལས་ཀ་ད་འདི་དོན་བྱས་ནས་ཨ་ནི་བྱུང་མ་སོང་། ཨ་ནི་ཁྱེད་རང་ལ་འདུག་བྱས་ནས་40000་ཞིག་འདུག་བསྐུར་གྱི་ཡོད། ཨ་ནི་ཁྱེད་རང་ག་རེ་ཉོ་ཡིན་ནས་ཨ་ནི་ཁྱེད་རང་ལ་སོ་སོ་ལ་ཡུ་ཊུབ་ཀི་ལེ་རི་ཊི་ཡིན་ནའི་རེད། ཡག་པོ་བཟོ་ཡ་དང་བི་ཌིའོ་གཙང་མ་མཐོང་ཡ་དང་ཨ་ནི་བི་ཌིའོ་ལ་ཡ་འདི་ཚོ་གཙང་མ་བྱས་དེ་འདྲ་ཡོད་ན་ཨ་ནི་མི་ལྟད་མོ་ལྟ་མཁན་ཡིན་ནའི་དགའ་གི་འདུག་ཨ་ཡ། འདི་གི་ཁོ་རང་གི་ད་རེས་ནི་རྒན་སྨོན་ལམ་གྱི་ནང་མི་ཁོ་རང་ཚོ་གིས་ད་ང་ལ་རེ་བ་ལ་ག་རེ་ལབ་ན་བི་ཌིའོ་ཡག་པོ་བཟོ་ཡ་དང་ཨ་ནི་ཅ་ལག་ཡག་པོ་ཡོད་ན་ཨ་ནི་བི་ཌིའོ་ཡག་པོ་བཟོ་ཐུབ་ར། ད་འབད་བརྩོན་དུ་ང་ཧུར་ཐག་འབད་ཐག་བྱེད་ཀྱི་ཡོད། ད་སབ་སི་ཀ་རའི་བར་འདི་ཚོ་ལ་ལྟད་མོ་ཆེན་པོ་རང་ཡོང་ཡའི་ཆེད་དུ་ར་ཡ། ཨེན་ཊར་ཊེན་མེན་ཊི་རང་ཡོང་ཡའི་ཆེད་དུ། ཨ་ནི་ངེད་ཀྱི་ང་རང་གི་སེམས་པ་གཏིང་ནས་ནི་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན་ར། ང་ལ་སབ་པོར་ཊི་སྤྲད་མཁན། ང་ལ་རྒྱབ་སྐྱོར་བྱེད་མཁན། ཨ་ནི་ང་ད་ལྟ་དེ་ལྡི་ལི་ལ་ཉི་མ་ཁ་ཤས་ཤིག་འདུག་ཕྱིར་བསྡད་པ་བསྡད་ཤུལ་རིང་ང་ལ་ཡིན་ར་ཡ། ང་ལ་སབ་སི་ཀ་རའི་བར་དཔེ་མང་པོ་ཐུག་གི་འདུག་ཁ་ཤས་ཀྱིས་འདུག་བྱས་ནས་དཔེ་ཡག་པོ་འདུག་ཁྱེད་རང་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ཨ་མ་བསྟན་བཟང་ལ་སྐད་རྒྱག་འདུག་ང་ལམ་སང་འགྲོ་གི་ཡོད། སྐད་ཆ་བཤད་བཤད་སྤྲད་བྱེད་པའི་ཝའིབ་སི་ཡག་པོ་དཔེ་སྐྱིད་པོ་སེམས་པ་ལ་སྐྱིད་པོ་ཞེ་པོ་ཚོར་གི་འདུག་དངོས་གནས་ཁོ་རང་ང་ཡིན་བསམ་གི་འདུག་ཨོ་ད་ངེད་ཀྱི་བརྙན་ཐུང་ཡག་པོ་དགའ་གི་ཡོད་ས་རེད། མི་དེ་ཚོས་ངས་ད་དུང་ངས་འདི་ལ་ཡག་ཅིག་ངས་བཟོ་བ་བསམ་ནས་སེམས་པ་ནང་འདི་དཔེ་སླེབས་ཀྱི་འདུག་པ། ང་རང་ཡིན་ནའི་འབད་བརྩོན་བྱེད་ཀྱི་ཡིན། ཡག་པོ་བཟོ་ཡ་གི་ར། ད་ལྟ་འདི་བི་ཌིའོ་འདི་ངེད་ཀྱི་ང་རང་གི་ཕོན་ནས་འདུག་བྱས་ནས་བཟོ་གི་ཡོད་ར། ནེག་སི་ཊི་བི་ལོག་ཅིག་ཡོད་ར། འོ་འདི་ང་རང་གི་ཨ་ནི་ཨེག་ཤན་5་པྲོ་འདི་ནས་བཟོ་གི་ཡིན་ད། འདི་གི་ནེག་སི་ཊི་བི་ལོག་ཅིག་ཡོད་ར། འོ་འདི་རང་གི་རང་བཟོ་གི་ཡིན་ལབ་ཡ་ལོ། ཡ་ཡ་ཚང་མ་ལོ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ལ་སབ་པོར་ཊི་བྱེད་མཁན་ཚང་མ་དམིགས་བསལ་ད་རིང་གི་འདི་སྦྱིན་བདག་འདི་རྒན་སྨོན་ལམ་ལ་ནང་མི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ལོ། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་མ་བསྟན་བཟང་གིས་གང་འབད་བརྩོན་བྱས་ནས་བརྙན་ཐུང་ཡག་པོ་བཟོ་ཡས་ཀྱི་རང་འབད་བརྩོན་བྱས་ཡིན་ལོ། ཡ་ཡ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ལོ། ཡ་ཡ་ཚང་མ་ཚེ་རིང་མགྱོགས་པོ་བྱེད་དགོས་ནེག་སི་ཊི་བི་ལོག་ལ།